མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་ནས་བཤད་བྱས་ད་ལྟ་འཛིན་གྲྭ་12ཀྱི་ CBSE གི་རྒྱ་གར་རྒྱལ་ཡོངས་ཀྱི་དུ་གྲུབ་འབྲས་ཤིག་བཏོན་གནང་ཡོད་ར། དེའི་ནང་ལོགས་ལ་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ད་སློབ་གྲྭ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ནང་ལ་ཡོད་པའི་གི་སློབ་གྲྭ་དེ་གའི་གྲངས་སྤྱི་ཡོངས་ཀྱི་གྲུབ་འབྲས་ག་འདྲ་ཞིག་འདུག། ལགས་སོ། ད་ཐོག་མ་དེ་ལ་ངེད་ཀྱི་ནོར་ཝེ་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཞུ་དགོས་རེད་བ། Central Board of Secondary Education གི་ཨ་ནི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་འདི་ཕྱི་ཟླ་5པའི་གི་ཚེས་13ཉིན་གུང་དེ་བ་ཅིག་ལ་ང་ཚོ་འདུག་གསལ་བསྒྲགས་གནང་ཤག། ཨ་ནི་འདིའི་ཁྲོད་ལ་ད་ལྟ་ང་ཚོ་བོད་པའི་སློབ་གྲྭ་ཨ་ནི་13ཅིག་ཡོད་རེད། དགོངས་དག་13ཅིག་ཡོད་རེད། ཨ་ནི་སློབ་གྲྭ་13འདིའི་ནང་ལོགས་ལ་ཨ་ནི་སློབ་ཕྲུག་ཁྱོན་བསྡོམས་918ཀྱིས་ཨ་ནི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་ལོགས་ལ་མཉམ་ཞུགས་བྱས་ཤག། འདི་ནས་ཡིག་རྒྱུགས་འཕྲོད་པ་དེ་905དུ་ཐོན་ཤག། ཨ་ནི་དེ་འདྲ་སོང་ཙང་འཛིན་རིམ་12ཀྱི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་ཨ་ནི་98.58འདུག་ཅིག་ཆགས་བསྡད་ཀྱི་འདུག་ཟེར་ལབ་ནས་ཞུ་ཡ་ཡིན། གཞན་ཡང་ད་ད་ལྟ་ཕྱི་ཟླ་4པའི་གི་ཚེས་པ་ཕལ་ཆེར་15ལ་དེ་འདྲ་ཅིག་ལ་ཡང་འཛིན་རིམ་10པའི་གི་ཡིག་རྒྱུགས་གྲུབ་འབྲས་དེ་འདུག་གསལ་བསྒྲགས་གནང་ཡོད་རེད། ཨ་ནི་འཛིན་རིམ་10པ་ནང་ལ་ང་ཚོ་སློབ་གྲྭ་22ཅིག་རྒྱ་གར་ནང་ལ་འདུག་ཟེར་ནས་ཡོད་རེད། ཨ་ནི་འདིའི་ནང་ལ་སློབ་ཕྲུག་ཁྱོན་བསྡོམས་1000འདུག་ཟེར་ནས་མཉམ་ཞུགས་བྱས་ཤག། ཨ་ནི་1000གི་ནང་ནས་ཨ་ནི་982ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག། དེ་འདྲ་སོང་ཙང་འདིའི་གི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་ཨ་ནི་97.71འདུག་ཟེར་ནས་ད་འཛིན་རིམ་10པ་དང་12ཀྱི་ཡིག་རྒྱུགས་གྲུབ་འབྲས་ཀྱི་ཨ་ནི་རྒྱུགས་འཕྲོད་ཀྱི་བརྒྱ་ཆ་འདི་འདུག་སེ་རེད་ཤག་ཟེར་ནས་ཞུ་ཡ་ཡིན། ལགས་སེ། ད་ལྟ་འདི་ནང་ལོགས་ལ་བོད་ཁྱིམ་བྱས་སམ་བྷོ་ཊ་བྱས་ཨ་ནི་སློབ་གྲྭ་སོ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 ་གི་ཅིག་བརྒྱ་ཆ་ཅིག་ཡོད་ར། འདི་ག་འདྲས་ཆགས་བསྡད་ཡོད་ན། འདི་ནང་ལོགས་ཀྱི་ཡང་ཅིག་བོད་པའི་བུ་དང་བུ་མོ་གི་དེ་འདྲའི་ཁྱད་པར་དེ་འདྲའི་དམིགས་བསལ་རྣམ་པ་ཚོ་ཡོད། སྤྱི་ཡོངས་ཀྱི་ད་ད་ལྟ་ཁྱེད་ཀྱིས་ཧོབ་མེད་ལ་དྲི་བ་བཏང་བའི་སྐབས་སུ་ང་ཚོས་འདུག་སེ་ནས་དབྱེ་བ་གལ་ཆེ་མེད། རྡ་ས་བོད་ཁྱིམ་གྱི་བུ་ག་འདྲ་ཆགས་ཤག། མ་སུ་རི་བོད་ཁྱིམ་གྱི་བུ་ག་འདྲ་ཆགས་ཤག། སམ་བྷོ་ཊ་གི་ག་འདྲ་ཆགས་ཤག་ཟེར་ན། ད་ང་ཚོ་ཡོད་པ་འདི་ཨ་ནི་འཛིན་རིམ་12ཡོད་པའི་གི་སློབ་གྲྭ་22དང་། ག་རེ་ཞུ་དགོས་རེད། ད་འཛིན་གྲྭ་10པ་ཡོད་པའི་གི་སློབ་གྲྭ་22དང་12ཡོད་པའི་གི་སློབ་གྲྭ་13ཁྱོན་བསྡོམས་ག་འདྲ་འདྲ་བོ་ཆགས་ཤག་ཟེར་ང་ཚོ་འདུག་སེ་ལྟ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་བུ་དང་བུ་མོ་གི་ཨ་ནི་ཅིག་གི་གནས་སྟངས་འདྲ་བོ་ཅིག་ང་ཚོ་ཞུ་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་འདུག་རེད་བ། ད་ད་ལྟ་འཛིན་གྲྭ་10པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་འཛིན་གྲྭ་10པའི་གི་གནས་སྟངས་འདི་ཞུ་བ་ཡིན་ན། སྤུ་གུ་486ཅིག་ང་ཚོ་འདུག་སེ་ནས་ཡིག་རྒྱུགས་ནང་ལ་མཉམ་ཞུགས་བྱས་ཤག། འདི་གི་ཁྲོད་ནས་475ཡིག་རྒྱུགས་འཕྲོད་ཤག། བུ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲ་སོང་ཙང་བུ་གི་ཨ་ནི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་ཨ་ནི་97.74རེད་ཤག། དེ་ནས་བུ་མོ་ཡིག་རྒྱུགས་བཏང་མཁན་519ཅིག་འདུག། ཨ་ནི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་ཡིག་རྒྱུགས་འཕྲོད་པ་འདི་ཨ་ནི་507རེད་ཤག་རེད་བ། དེ་འདྲ་སོང་ཙང་འདི་གི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་97.69ཟེར་ལབ་ནི་ད་འཛིན་གྲྭ་10པ་གི་གནས་སྟངས་འདི་དེ་འདྲ་འདྲ་བོ་ཅིག་རེད་ཤག། དེ་ནས་འཛིན་རིམ་12ཀྱི་ཨ་ནི་སློབ་ཕྲུག་བུ་དང་བུ་མོ་གི་གནས་སྟངས་འདྲ་བོ་ཅིག་ག་འདྲས་རེད་ཤག་ཞུ་བ་ཡིན་ན། སྤྱི་ཡོངས་ཀྱི་ད་འདྲ་བོ་འདྲ་བོ་ཅིག་རེད་འདུག། དེ་ཡིན་ན་ཡང་ད་ཚེག་ཁ་ཤས་ཅིག་གི་ཁྱད་པར་འདུག་རེད་བ། དེ་འདྲ་སོང་ཙང་བུ་ཨ་ནི་429ནས་ཨ་ནི་423རྒྱུགས་འཕྲོད་ཐུབ་པ་བྱུང་ཤག། དེ་འདྲ་སོང་ཙང་འདི་གི་བརྒྱ་ཆ་འདི་98.6ཀླད་ཀོར་རེད་ཤག། ཨ་ནི་ད་ནང་བཞིན་གྱི་བུ་མོ་489མཉམ་ཞུགས་བྱས་ཤག། འདི་ནི་482ཡིག་རྒྱུགས་འཕྲོད་བྱས། ཨ་ནི་98.57རེད་ཤག་ཟེར་ལབ་ནས་ཞུ་ཡ་ཡིན། འདི་ནང་ལོགས་ནས་ཅིག་ཊོ་པར་ཞུ་གི་ར། རྩེ་ཏོག་ག་འདྲས་འདྲ་བོ་ཆགས་བསྡད་ཡོད་ན་འདི་ངོ་སྤྲོད་ཞིག་གནང་ན། བུ་དང་བུ་མོ། ལགས་སོ། ད་བུ་དང་བུ་མོ་ཞུ་དགོས་རེད་པས། གང་ཅི་ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་སློབ་གྲྭ་ཁག་གི་ང་ཚོ་ད་ནམ་རྒྱུན་ང་ཚོ་སྡེ་ཚན་གསུམ་འདྲ་བོ་ཅིག་གཙོ་བོ་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་སྒྱུ་རྩལ་སྡེ་ཚན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་རྩེ་ཕུད་འདྲ་བོ་འདི་ཧར་པ་པུར་སམ་བྷོ་ཊ་གཏན་སློབ་ཀྱི་སློབ་ཕྲུག་ཨ་ནི་ད་ལྟ་ཨར་ཡན་ཞུ་དགོས་རེད་བ། ཁོང་རེད་ཤག། ཨ་ནི་འདིའི་གི་བརྒྱ་ཆ་དེ་95.4རེད་ཤག། ད་ནང་བཞིན་གྱི་ད་སྒྱུ་རྩལ་སྡེ་ཚན་ཁོངས་ནས་སློབ་ཕྲུག་གསུམ། ད་ཨང་ཀི་དང་པོ་གཉིས་པ་གསུམ་པ་འདྲ་བོ་བརྩིས་པ་ཡིན་ན། གསུམ་ཆ་ཨ་ནི་ཧར་པ་པུར་སམ་བྷོ་ཊ་གཏན་སློབ་ཀྱི་སློབ་ཕྲུག་རེད་ཤག། དང་པོ་འདི་ཨར་ཡན་རེད་ཤག། བརྒྱ་ཆ་འདི་ད་ད་གིན་ངས་ཞུ་བ་ནང་བཞིན་རེད། 95.4རེད་ཤག། ཨང་ཀི་གཉིས་པ་འདི་ཤི་ཝ་ནི་རེད་ཤག། ཨ་ནི་94.6དང་། ཨང་ཀི་གསུམ་པ་འདི་ཤྲེ་ཡ་སི་ཨ་ནི་ཅོ་ཧན་རེད་ཤག། ཁོང་འདྲ་བོ་ཅིག་ཡིན་པ་ཡིན་ན་བརྒྱ་ཆ་94རེད་ཤག། ད་འདི་སྒྱུ་རྩལ་སྡེ་ཚན་ད་ཧུ་མེ་ནི་ཊིས་ལབ་རེད་བ། དེ་ནས་ཚན་རིག་གི་སྡེ་ཚན་ནང་ལོགས་ལ་འདྲ་བོ་ཆ་བཞག་པ་ཡིན་ན། ཨང་ཀི་དང་པོ་འདི་ཨ་ནི་མ་སུ་རི་ བོད་ཁྱིམ་སློབ་གྲྭའི་གི་བསྟན་འཛིན་ནོར་འཛོམས་ལགས་རེད་ཤག་ཁོང་གི་བརྒྱ་ཆ་འདི་92.6་རེད་ཤག་ད་ནང་བཞིན་གྱི་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་ནས་ཨ་ནི་བསྟན་འཛིན་ལྷ་མོ་ཨ་ནི་91.8་དང་། ཨ་ནི་ཧ་བུ་པུར་སམ་བྷོ་ཊ་གི་ཉིན་སློབ་ནས་རི་ཤི་ཏ་ཨ་ནི་90.6་རེད་ཤག་ད་ཚོང་ལས་ཀྱི་སྡེ་ཚན་འདྲ་བོ་ཆ་བཞག་པ་ཡིན་ན་མ་སུ་རི་སམ་བྷོ་ཊ་གཏན་སློབ་ཀྱི་ཨ་ནི་བུ་མོ་ཕལ་ཆེར་ནི་ཤབ་ལབ་ཡ་ཅིག་འདུག་ར་བ། ནི་ཤ་བ་ལབ་ཡ་ཅིག་འདུག་ར་བ། འདི་91.2་རེད་ཤག་དེ་ནས་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་གི་བསྟན་འཛིན་བཟོད་པ་ལགས་ཨ་ནི་89.2་དང་། ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་གི་ཨ་ནི་བསྟན་འཛིན་གཡུ་མཚོ་ཚེ་རིང་བརྒྱ་ཆ་88.8་འདུག་ཟེར་ནས། ད་ཁོང་ཚོ་སྡེ་ཚན་སོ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 འི་གི་ཨ་ནི་བརྒྱ་ཆ་མཐོ་ཤོས་གྲངས་དེ་རེད་ཤག་ཟེར་ནས་ཞུ་ཡ་ཡིན། མཐའ་མ་དེ་ལ་འདི་ཆགས་ཀྱི་འདུག་ད་དེ་སྔ་གི་ཡོད་དུས་ག་ཟེར་ད་ལྟ་དེ་སློབ་གྲྭའི་གི་CBSE་འཛིན་གྲྭ་10་པ་དང་12་དེ་ཚོ་དང་ད་ད་ལན་དེ་བསྡུར་བ་ཡིན་ན་འདི་བརྒྱུད་ནས་ཡང་རྣམ་པ་ཚོས་གི་ག་རེ་གསུང་ཡ་ཡོད་ན། སྤྱིར་བཏང་ད་ང་ཚོ་ག་རེ་ཞུ་དགོས་རེད། ད་ཅིག་ལོ་ལྟར་རེ་བཞིན་གྱི་ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ཐོན་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཡིག་རྒྱུགས་ཀྱི་གྲུབ་འབྲས་ཀྱི་གནས་སྟངས་འདི་ག་དུས་ཡིན་པ་ཡིན་ན་བརྒྱ་ཆ་1་ཡར་འཕར་མཁན་བཟོ་འདྲ་བོ་གཅིག་མར་ཆག་མཁན་བཟོ་འདྲ་བོ་གཅིག་གནས་སྟངས་གཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ཨ་ནི་ད་ལྟ་ཁྱེད་ཀྱིས་བཀའ་འདྲི་གནང་ཡས་འདི་ད་སྔས་མ་དང་བསྡུར་བ་ཡིན་ན་གསུང་ཡས་འདི་སྤྱིར་བཏང་ནི་ང་ཚོ་ཞེ་པོ་དེ་འདྲས་ཕར་ཚུར་བསྡུར་ཡ་དེ་འདྲ་གང་གནང་གི་ཡོད་མ་རེད། གང་ཡིན་ཟེར་ན། སློབ་ཕྲུག་འགྱུར་བ་འགྲོ་གི་ཡོད་རེད། ད་ནང་བཞིན་གྱི་ཟླ་ཉིན་གྱི་འཛིན་གྲྭ་12་སྤུ་གུ་དེ་ཚོ་ཐོན་ཚར་རེད། ད་ལོ་འཛིན་གྲྭ་12་སྤུ་གུ་གསར་པ་རེད། ད་ནང་བཞིན་གྱི་སློབ་གྲྭ་ཁག་གི་དགེ་རྒན་མང་པོ་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་ཡིག་རྒྱུགས་ཀྱི་ཅིག་ནང་དོན་བསླབ་གཞི་རེད། དྲི་ཤོག་རེད། སྒྲོམ་གཞི་རེད། ཨ་ནི་ཡིག་རྒྱུགས་ཀྱི་ད་གྲུབ་འབྲས་ཅིག་དཔྱད་པ་བྱེད་སྟངས་ཅིག་ཡོད་རེད་བ། དཔྱད་ཞིབ་བྱེད་སྟངས་འདི་ཚོ་ཚང་མ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཡང་ང་ཚོ་ཞེ་པོ་ཅིག་མཚུངས་བསྡུར་བྱས་བསྡད་པ་ཡིན་ན་ང་ཚོ་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཡིན་ན་ཡང་གལ་སྲིད་སྔོན་མའི་ང་ཚོ་དེ་འདྲ་ཞིག་འདུག་པ་ཡིན་ན། འཛིན་གྲྭ་12་ཀྱི་བརྒྱ་ཆ་འདི་རང་འཇགས་འདྲ་བོ་ཅིག་རེད་ཤག་རྒྱུགས་སྤྲོད་ཀྱི་བརྒྱ་ཆ་འདི། ཟླ་ཉིན་ལོ་ཡིན་པ་ཡིན་ན་ཡང་98་དང་ཚེག་ག་ཚོད་ཅིག་རེད་ཤག་ད་ལོ་ཟླ་ཉིན་ལོ་འདྲ་བོ་ཡིན་པ་ན་95་འདྲ་བོ་ཅིག་99་རེད་ཤག་དགོངས་དག་རེད་བ། ད་ལོ་འདྲ་བོ་ཅིག་ཡིན་པ་ན་98.58་ལབ་དུས་ཀ་ནི་བརྒྱ་ཆ་4་གི་མར་ཆག་པའི་གི་གནས་སྟངས་རེད་འདུག་མ་གཏོགས་སྤྱི་ཡོངས་ཀྱི་ཨ་ནི་འདྲ་བོ་འདྲ་བོ་ཅིག་རེད་ཤག་ད་ཨ་ནི་འཛིན་གྲྭ་10་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བརྒྱ་ཆ་ཡར་འཕར་བསྡད་པའི་བཟོ་འདྲ་བོ་ཞིག་འདུག་རེད་བ། བརྒྱ་ཆ་1-2་ཅིག་ཡར་འཕར་བསྡད་པའི་བཟོ་འདྲ་བོ་ཞིག་འདུག་དེ་འདྲ་སོང་ཙང་ད་གཙོ་བོ་འདྲ་བོ་དེ་ང་ཚོ་མཚུངས་བསྡུར་བྱས་པ་ལས་ཨ་ནི་ལོ་ཀ་སོ་སོ་སོའི་གི་གནས་སྟངས། སྤྱི་ཡོངས་ཀྱི་ད་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་ལ་བལྟས་བྱས་ཨ་ནི་ང་ཚོ་སྤུ་གུ་གི་གནས་སྟངས་ག་འདྲ་རེད་ཤག་དེ་འདྲ་བལྟ་བ་ཡིན་ན་ག་ལ་གང་འཚམ་ཅིག་ཡག་པོ་བྱུང་བསྡད་ཤག་སྤྱི་ཡོངས་ནས་རྣམ་པ་ཚོ་གིས་དོ་སྣང་བྱས་ཡོད་པ་ཡིན་ན་ད་CBSE་གི་སྒྲོམ་གཞི་མང་པོ་ཅིག་ལ་འགྱུར་བ་བཏང་གི་ཡོད་རེད། ད་ནང་བཞིན་གྱི་ཡིག་རྒྱུགས་དྲི་ཤོག་ཅེག་བྱེད་སྟངས་ཅིག་ཡོད་རེད་བ། ཞིབ་འཇུག་བྱེད་སྟངས་ལ་ཡང་འགྱུར་བ་འགྲོ་གི་ཡོད་རེད། ད་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་ཨ་ནི་དྲ་རྒྱ་དང་ད་གསར་འགྱུར་ཁག་ལ་གཟིགས་པ་ཡིན་ན་ད་ལྟ་ཡིག་རྒྱུགས་དྲི་ཤོག་འདི་ཨ་ནི་OSM་ལབ་ནས་ད་གང་ཅི་སི་ཀེན་བྱས་པའི་གི་ཐོག་ནས་འདི་ཅིག་ཞིབ་འཇུག་བྱེད་ཀྱི་ཡོད་རེད། བྱས་ཙང་ད་རྒྱ་གར་རྒྱལ་ཡོངས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བརྒྱ་ཆ་3་ལྷག་ཅིག་ཨ་ནི་ཟླ་ཉིན་དང་བསྡུར་བ་ཡིན་ན་མར་ཆག་ཤག་ལབ་ཀྱི་འདུག་བ། འདི་ཆག་ཡས་ཀྱི་རྒྱུ་རྐྱེན་མང་པོ་ཡོད་ས་རེད་དེ། རྒྱུ་རྐྱེན་གཅིག་འདི་ད་OSM་ལག་བསྟར་བྱས་པ་ལ་བརྟེན་ནས་སྤུ་གུ་མང་པོ་ཅིག་གིས་ཨ་ནི་ལན་བྲིས་པའི་སྐབས་སུ་སྣག་ཚ་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་གསལ་བོ་ཡོད་ལ་མེད་ལ་དེ་འདྲས་ཀྱི་རྐྱེན་པས་ཀྱི་ཡང་བརྒྱ་ཆ་མར་ཆག་པའི་གི་གནས་སྟངས་ཡོང་སྲིད་ཀྱི་རེད་ལབ་ཡས་ཀྱི་གསར་འགྱུར་ཅིག་ཐོན་བསྡད་འདུག་དེ་འདྲ་སོང་ཙང་ད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ང་ཚོའི་ཡིག་རྒྱུགས་ཀྱི་ད་གང་ཅི་10་པ་དང་12་གཉིས་ཆ་གི་ཡིག་རྒྱུགས་གནས་སྟངས་འདི་ཡག་པོ་ཆགས་ཤག་ཟེར་ལབ་ནས་ཞུ་ཡ་ཡིན། ད་ལན་ད་འཛིན་གྲྭ་12་CBSE་གི་གྲུབ་འབྲས་ཀྱི་ཁྲོད་ནས་ད་ལྟ་སྲིད་སྐྱོང་གི་བྱ་དགའ་ཡང་མིན་ན་སྲིད་སྐྱོང་གི་སློབ་ཡོན་ཞུ་ར་འདི་བརྒྱ་ཆ་95་རྒྱལ་མཁན་སྤུ་གུ་ག་ཚོད་ཙམ་བྱུང་ཡོད་ན། ཨ་ནི་རྩ་བའི་ཡང་སྲིད་སྐྱོང་གི་སློབ་ཡོན་མ་བཞེས་མཁན་བཞེས་པ་ལ་ད་ལྟ་བོད་ཡིག་ངེས་པར་དུ་དགོས་རེད་བ་ལ། ཡང་ཕྱི་ལོགས་ནས་བོད་པ་སློབ་ཕྲུག་ཡིན་པ་གང་ཞིག་ལ་ཡང་ཕྱི་ལོགས་སློབ་གྲྭ་ནས་དུ་བརྒྱ་ཆ་95་རྒྱལ་བ་འདི་འདྲའི་རྣམ་པ་ཚོས་ཀྱི་ཐུགས་སྣང་འདི་འདྲའི། ད་ད་ལྟ་ང་ཚོ་འདི་རེད། དབྱེ་བ་ཕྱེ་དགོས་ཡས་ཀྱི་གནད་དོན་གཉིས་འདུག་རེད་བ། གཅིག་དེ་ད་ང་ཚོ་འདས་པའི་གི་ཕལ་ཆེར་2023་རེ་གཅིག་ནས་བཟུང་བྱས་ཨ་ནི་སློབ་ཡོན་གྱི་ཨ་ནི་ག་རེ་ཞུ་དགོས་རེད། སྒྲིག་གཞི་ལ་འགྱུར་བ་ཕྱིན་བྱས་ང་ཚོ་སྲིད་སྐྱོང་སློབ་ཡོན་དང་སྲིད་སྐྱོང་བྱ་དགའ་ཟེར་ལབ་ནས་ཞུ་གི་ཡོད་མ་རེད། འདི་ལ་ཕུལ་བྱུང་སློབ་ཡོན་དང་ཕུལ་བྱུང་བྱ་དགའ་ཟེར་ལབ་ནས་ཞུ་གི་ཡོད་རེད། ད་ང་ཚོ་སློབ་ཡོན་འདྲ་བོ་ཡིན་པ་ཡིན་ན་རིམ་པ་གསུམ་ཟེར་ལ་དབྱེ་བ་ཕྱེ་ཡོད་རེད། རིམ་པ་གསུམ་ནང་ལོགས་ནས་གཅིག་འདི་ད་ལྟ་ཁྱེད་རང་གིས་གསུང་ཡས་ད་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། འདི་ཨ་ནི་ཕུལ་བྱུང་སློབ་ཡོན་ཟེར་ལབ་ཀྱི་ཡོད་རེད། ཕུལ་བྱུང་སློབ་ཡོན་རྩིས་གཞི་འདི་ད་ལྟ་ལམ་སང་ང་ཚོ་ཞུ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་འདི་ལ་ཡང་ཁོ་སྒྲིག་གཞི་གཞིར་བཟུང་གི་ཨ་ནི་བརྒྱ་ཆ་རྩིས་སྐོར་སྟངས་ཅིག་ཡོད་རེད། ད་འདི་ནང་ལོགས་ལ་ཡིན་པ་ཡིན་ན་བོད་ཡིག་ལ་ཡང་བརྒྱ་ཆ་ཅིག་ཡོད་རེད། བོད་ཡིག་ལ་ཕལ་ཆེར་བརྒྱ་ཆ་25་ཞིག་ཐོབ་ཀྱི་ཡོད་ས་ཡོད། ད་གང་ཅི་སྤུ་གུ་འདི་གི་རྒྱལ་ཡོངས་ཡིག་རྒྱུགས་ནང་ལ་ཨ་ནི་བོད་ཡིག་ལ་བརྒྱ་ཆ་ག་ཚོད་ཐོབ་ཡོད་ན་ཨ་ནི་འདི་བརྒྱ་ཆ་20་ལ་ཚུར་རྩིས་སྐོར་ནས་ག་ཚོད་བླང་གི་འདུག་ཅིག་ལྟ་གི་རེད། ད་ག་ནང་བཞིན་གྱི་སྤུ་གུ་འདི་གི་ཀུན་སྤྱོད་རེད། སློབ་གྲྭའི་ནང་ལོགས་ལ་ཅིག་འགོ་ཁྲིད་ཀྱི་ནུས་རྩལ་རེད། དེ་ཚོ་ཆ་ཚང་བསྡོམས་ནས་ཕལ་ཆེར་བརྒྱ་ཆ་10་ཅིག་ཡོད་པ་ཡོད། དེ་ནས་ཨ་ནི་སྤུ་གུ་འདི་ཚོ་ལ་གལ་སྲིད་ཡང་ཅིག་སོ་སོ་ལ་ཨ་ནི་སློབ་ཕྲུག་རྩེ་ཕུད་ཀྱི་བྱ་དགའ་ཐོབ་མྱོང་མཁན་ཤེས་རིག་ལས་ཁུངས་ཀྱི་ད་སློབ་ཕྲུག་རྩེ་ཕུད་ཀྱི་བྱ་དགའ་ཞིག་བུམ་སྐྱོན་གསུམ་བྲལ་ལ་ནི་ང་ཚོ་སློབ་ཕྲུག་རྩེ་ཕུད་ཀྱི་ད་best boy དང་best girl དེ་འདྲའི་ཐོབ་མྱོང་མཁན་ཡིན་ན་འདི་ལ་ཡང་བརྒྱ་ཆ་ཕལ་ཆེར་2་རེ་ཟུར་སྣོན་བྱེད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་སློབ་གྲྭའི་གི་སྤྱི་པའི་རྒན་བདག་བྱས་མྱོང་བ་ཡིན་ན་ཨ་ནི་བརྒྱ་ཆ་ཕལ་ཆེར་ཡང་2་རེ་3་རེ་བྱེད་ཀྱི་ཡོད་རེད། ད་འདི་ང་དེ་ཕྲུ་གུ་འདུག་བ། གང་ཅི་བུ་དང་བུ་མོ་best boy best girl ཡིན་པ་བྱས་ད་ག་ནང་བཞིན་གྱི་སློབ་གྲྭའི་གི་སྤྱི་པའི་རྒན་བདག་ཡིན་ན་ཁྱོན་བསྡོམས་བརྒྱ་ཆ་5་བྱེད་ཀྱི་ཡོད་རེད། དེ་ནས་ད་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཆ་ཚང་གི་ཨ་ནི་བརྒྱ་ཆ་ད་ཁོ་རང་གི་སློབ་ཚན་ཡག་ཤོས་ལྔ་ཞིག་ཡོད་རེད་བ། དེ་གི་བརྒྱ་ཆ་འདི་ཕལ་ཆེར་65་རེ་བྱེད་ཀྱི་ཡོད་རེད། ད་འདི་ཆ་ཚང་བསྡོམས་ནས་བརྒྱ་ཆ་100་ལ་འབབ་ཀྱི་ཡོད་རེད། འདི་བརྒྱ་ཆ་100་ནས་75་དང་75་ཡན་ལོན་མཁན་ཚོ་ཨ་ནི་སྲིད་སྐྱོང་སློབ་ཡོན་ནང་ལོགས་ལ་ཞུགས་ཆོག་གི་ཡོད་རེད། ད་སྲིད་སྐྱོང་སློབ་ཡོན་འདི་འདྲའི་གི་བརྒྱ་ཆ་75་ཡན་ལོན་མཁན་གྱི་ཨ་ནི་སྤུ་གུ་ད་མང་པོ་ཞིག་འབྱོར་སྲིད་ཀྱི་རེད་བ། ད་སྤུ་གུ་མང་པོའི་ནང་ལོགས་ནས་ཨ་ནི་ད་རྩེ་ཕུད་25་ལ་ཨ་ནི་ཕུལ་བྱུང་གི་སློབ་ཡོན་འདི་ཐོབ་ཀྱི་ཡོད་རེད་ཟེར་ལབ་ནས་འདི་ཅིག་ད་ངས་གསལ་པོ་ཅིག་ཞུས་ན་བསམ་སོང་། དེ་འདྲ་སོང་ཙང་དེ་འདི་ལ་བརྒྱུད་རིམ་དེ་ཞིག་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་བརྒྱུད་རིམ་འདི་འགྲོ་བཞིན་པ་འདྲ་བོ་ཞིག་རེད་བ། འདི་ང་ཚོ་ད་ལྟ་སློབ་ཡོན་ཚན་པའི་གི་ངོས་ནས་གནང་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ཕལ་ཆེར་ཕྱི་ཟླ་ད་འདོད་ཡིན་ན་ཟླ་བ་གཅིག་ལྷག་ཙམ་དེ་འདྲ་འགོར་གྱི་རེད་བསམ་གྱི་འདུག་བ། ད་ནང་བཞིན་གྱི་ད་གཉིས་པ་འདི་ད་ལྟ་ཁྱེད་རང་བཀའ་འདྲི་གནང་ཡ་འདི་ད་སྲིད་སྐྱོང་བྱ་དགའ་གསུང་གི་འདུག་བ། འདི་ཕུལ་བྱུང་བྱ་དགའ་ཟེར་རེད་བ། ཕུལ་བྱུང་བྱ་དགའ་འདི་ཨ་ནི་སློབ་ཚན་བརྒྱ་ཆ་95། ད་སློབ་ཚན་ལྔ་ནང་ལོགས་95་ཡན་ལོན་མཁན་ལ་ད་འདི་ཐོབ་བསྡད་ཀྱི་རེད། 95་དང་95་ཡན་ལོན་མཁན། ད་ལན་གྱི་ད་བོད་པའི་སྤུ་གུ་ད་ང་ཚོ་འདི་དཔྱ་ཁྲལ་ལབ་མཁན་ཡོད་མཁན་གྱི་སྤུ་གུ་རེད་བ། བྱས་ཙང་ད་ལན་གྱི་འདི་ནང་ལོགས་ལ་སྤུ་གུ་ཅི་ཡང་མི་འདུག་ཟེར་ནས་ཞུ་ཡ་ཡིན།